Hello. Subscribe to my channel and like, friends. ཆང་ལས་ཞིམ་པ་ཨ་ལ་ཆང་མ་རོ་དེ། ཞེ་ད་ཡ་ད་གི། ཧོ་ཆུ་དེ་ལ་ཉ་མོ། ད་ལེ་རིགས་དྲན་པ་བརྗེད་ཞུ་ཡ་ལགས་ཟེར་ལ། མ་རྒན་ང་ཚོ་ནང་ལ། ང་ཚོ་ནང་ལ་དེ་ཧྲུས། ཧྲུས་དེ་མ་རྒན། དེ། ད་པཱ་ལགས་དེ། དེ་ལ་ག་རེ། རོས་ལ། ང་ཚོ་པཱ་ལགས་ཞོགས་ཀས་ཀྱི་ལས་ཀ་ལུས་རྩལ། པཱ་ལགས་ཞོགས་ཀས་ལུས་རྩལ་འོ་དེ་རེད་བྱས། ཞོགས་ཀས་སྐོར་ར་ལ་འགྲོ་ནས་ཨ་མདའ་སླེབས་ནས་ད་ཨ་མདའ་ཡང་ཆུ་རྒྱག་རེད་བྱས། པཱ་ལགས་གཞས་འདྲ་བོ་ཞིག་བཏང་ཡ་ཡོད་པས་ཧིན་དི་གཞས་འདྲ་བོ། གཞས་བཏང་ཡ་འདུག་ཨ་ཀྱེ། གཞས་མི་འདུག་དེ་འཆམ་འཁྲབ་ཡ་རེད་ཤག་དེ། ཨ་ད། ཉི་ཤུ་གི་འཆམ་སྦྱང་གི་ཡོད་ས་ར་དང་། དང་དང་དང་། དང་དང་། དང་། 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 ཨ་ཀྱེ། འོ་ན་ཁོ་ར་འཆམ་འཁྲབ་དགོས་བྱས་ན་ཨོ་སི་འདུག་ད། So hello everyone, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨན་ད་རེས་ང་ཨན་ད་ནང་ལ་ཅིག་ནང་ལ་པེན་ཊིང་བྱེད། ནང་ལ་པེན་ཊིང་བྱེད་ཡིན་ད་རེས་ཡ། ཨ་ནི་ལྷ་ཆུ་ཚད་ཡ། དེ་ག་སྤོར་ཆུ་ཚད་ཡ་ད་ཐད་ལྷ་དེ་ར། ཨ་ནི་ད་ག་བི་ལོག་ཆུང་ཆུང་ཅིག་བཟོ་བསམ་སོང་། ཨ་ནི་ཨ་མ་དེ་དེ་རེད། ལོ་གསར་སླེབས་འགྲོ་ར་བ་དེ་པེན་ཊིང་དེ་བྱེད། བརྙན་ལ་བ་ར། ཡིན་ནའི་བརྙན་བྱོས་ར་མ་ཤེས་ཁ་ན་ན། ང་ཚོ་ང་རང་ཚོ་བྱོས་ཀྱི་ཡོད། ང་དང་ང་ར་ནང་དེ་དེ་ར་བ་དེ་གི་ནང་ལ་བྱོས་ན་དེ་ཨེག་སར་སའིཛ་ལ་ཁ་ན་ཆ་འགྲོ་ད། ཨ་མ་ནི་ཨ་ནི་བ་པོ་ར་ཨ་མ་ཡི་བྱོས་ཀྱི་ཡོད་ད་ད། ཨ་མ་ག་འདྲ་ཡག་པོ་བྱོས་ད་བ་ཨ་མ་དང་པཱ་ལགས། ཨ་མ་དང་པཱ་ལགས་ཀྱི་བྱོས་ཀྱི་ཡོད་རེད། པཱ་ལགས་དང་ཨ་མ། འོ་འདི་དང་པོ་ཁོ་ར་ཐག་ཁོ་ར་དང་པོ་གང་ཟག་གང་ཟག་ཡོད། པཱ་ལགས་དང་ཨ་མ་གཉིས། གང་ཟག་ཁོ་ར་པཱ་ལགས། པཱ་ལགས། ཡ། མི་དེ་འདྲ་པེན་ཊིང་འདྲ་བོ་འདི་འདྲ་བ་ཡིན་ན། ལ་ཤོད་ལ་ཅ། ཤོད་ལ་ད། ཡིན་ན་ཞིག་ཡོད་ཀྱང་ག་ན་ཞིག་བྱུ་རུ་ད། ག་བ་ག་ས་ལ་ཐོར་ཡ་མེད་ཀྱང་དེ་འདྲ་བྱུ་གི་རེད། ང་འདི་པུ་ར། འདི་པུ་ར་ཚ་ཚ་ད་ཐ་འཛུ་དེ་ཐ་འདོད་ར་ཡ། ཨ་ནི་ཀན་ས་ག་ལ་མའོ་ཤོད་དུ་ཐ་འདོད་རེད། ད་ད་རིང་ང་འདི་པུ་ར་མདུན་འདི་ཚོ་པུ་ར་ཡག་པོ་བྱས་བཏང་ཡ་པ། ག་ལ་མདུན་ནས་ཆར་པ་རྒྱག་ར་ཨ་ནི། པུ་ར་སྐྱབས་ཤ་རོ་བྱས་ཇོ་ཁང་པ་ཅིག་ཕ་གི་ད་ད། མདུན་པུ་ར་ཏིས་སྐྱབས་ཤ་རོ་བྱས་ཨ་ནི་བྱས་ར་ཨ་ནི། རྡོ་ཉོ་མཐོང་དོ་ཨ། ཨ་ནི་འོ་འདི་གི་ཨ་ནི་ད་རིང་འདི་པུ་ར་པེན་ཊིང་བྱས་ཡིན། འདི་པུ་ར་པེན་ཊིང་བྱས་ཡིན། ཨ་ནི་ང་ཚོ་བ་གྲོང་པ་ཡིན་ཟེར་ཕ་གི་ཁང་པ་རྒྱག་དུས་ཁྱོད་ཚོ་བིའུ་མཐོང་གི་ཡོད་ཀྱི་རེད། མཐོང་བ། ཁང་པ། ཨ་ནི། ཐོག་ས་ཌ་བལ། ང་ཚོ་ཐོག་ས་གཅིག་ཁོང་ཚོ་ཐོག་ས་ཌ་བལ། པཱ་ལགས་ནི་ཞོགས་པ་ཞོགས་པ་ཕར་འགྲོ་སྲིད་ཁ་ལ་བ་རེད། ཆུ་བླུགས་ལས་ཀ་སོ་སོ་ལས་ཀ་དེ་ཌིའུ་ཊི་དེ་ཏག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 ་བྱེད་ར་ཨ་ནི། ཝོག་འགྲོ་བྱེད་སོ། པཱ་ལགས་ག་རིན་བདག་པོར། ཨ་ནི་ཞོགས་ཀས་ང་ཚོའི་པཱ་ལགས་མཉམ་གཅིག་ཡ་གི་དེ་ལྐོག་ལ་སི་པ། ཨ་ནི་འགྲོ་སོ། བིག་བོས་སྐོར་ར་རྒྱག་ག་ད་པཱ་ལགས་བྱ་ཐུབ། དཀའ་ལས་ཁག་པཱ་ལགས་བྱ་གཏོང་དེ། པཱ་ལགས་ད་ཅི་འཆམ་འཁྲབ་ས། པིས་གཅིག་སྤྲད་ན་ཟ་བ་ར་ད། ཨའི་ཀེ་ཨའི་ཀེ་ཨའི་ཀེ། ཨ་ལེ་འོ་འོ། པེན་ཊིང་བྱོས་ལ་ཡ་ཚོ་ཕ་ལ་བ་ར། ཤིང་གི་ཡུས་བྱེད་ཡིན་པ། ཧ་ལ་ན་ཀན་ཙ་འགྲོ་ཡུས་བྱེད་ན་ཀན་ཙ་ཕ་སྤོས་སུ་སྤོས། ཀན་ཙ་འདི་ལ་ཡག་པོ་མྱོང་འདུག་འདི་ག་ལ་འདི། ད་ཐ་བྱོས་ར་འདི་བོང་འདི་ཐ་འདི། འདི་རྩིག་པ་འདི། འདི་རྩིག་པ་འདི་ཀྲབ་ཀྲ་ར་འདི་ག་ལ་ཀན་ཙ་སཔ་པོར་བྱེད་ན་འདི་གནོད་སྐྱེལ་ས་རེད་འོ་འདི། ཨ་ནི་བམ་བུ་ཤིང་ཁོ་ར་གི་བཏང་ན། དེ་ཡས་འདུག་ར་ཡིན་ནི་གི་ལག་པ་ཏིས་ཤིག་མང་ང་ན་རེད། ལག་པ་ཏིས་མང་ང་ན་རེད་ཡ། ཏིས། སྡུག་རུས་རྒྱག་སྡུག་རུས་རྒྱག་རེད་ད་འདི་ལ་ལས་ཀ་འདི་ལ། སོ་སོ་རང་གི་ཆེད་དུ་བ། ཁ་ཡ་མ་རེད་ཅི་མིན་ཅི་དེར་རང་ཚ་དགོས་དེ་འདྲ་ཡོད་མ་ར། དུས་ཚོད་མང་པོ་ར། ཁ་ལོ་ད་སུ་ད་ལྟ་དུས་ཚོད་ཞུ་དོ་ཨ་ནི་ཧེ་ལེ་ཕྱིན་ཡ། ཉེ་ས་རྒྱལ་གི་རེད། ད་རེས་ད་ང་བདུན་པར་བོར་བཏང་ཐུབ་ཅི། ཨ་ནི། ཚེ་རིང་བ། ཉིན་གུང་ཁ་ལག་ག་བཟོས་རེད། མོག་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 བཟོས་ཡིན་པ། ཨོ། ཨ་ལུ་མོག་མོག་ ཨ་ལུ་མོག་མོག་བཟོས་ད། བེན་ཌར་བེན་ཌར་ཤི་ན་ཁ་ཤི། ཙི་ཙི་སྐམ་པོ་གདོང་པ་རུ་བསྟན། པཱ་ལགས་ཙི་ཙི་སྐམ་པོ་འགྲོ་དུ་ལ་སོང་། ཀུ་ཤུ་བོར་རྩ་རྒྱུད་ཙམ་ཙམ། ཀུ་ཤུ་ཆག་པོ་ཡོད། པཱ་ལགས་ཚོ་བའི་བསྡད་ཤི་ད། པཱ་ལགས་ཚོ་བའི་བསྡད་ཤི་ལེ། ཉི་མ། ཀོ་ཉི་མ་ཁྱེར་དོ་ཏག་ཏག་ཡོད། ལངས་པས། བསྡད་པས། बहुत ठंडा लग गया ना कनाडा में। दो रोज हो गया, पूरा ठंडा, कमर पूरा बीमार हो रहा है, क्या करना, उठ भी नहीं सकता है। अभी बूढ़ा हो गया, 67 हो गया। 5 मिनट इधर पानी डालने से कमर दुखता है। अभी क्या करना? कम करते हैं वो। अभी छोटा टाइम में, छोटा उम्र टाइम में तो क्या क्या कर दिया, काम तो बहुत कर दिया। अभी बूढ़ा होता नहीं। 5 मिनट कर दिया, पूरा दर्द इधर, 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 उठ भी नहीं सकते। खाली खाने का है बस। खाने का तो एक थाली, दो थाली खा सकते हैं। बीमार नहीं होते। काम नहीं कर सकते, क्या? པཱ་ལགས་ལྟད་མོ་དང་བསྡད་གཅིག་པུ་རེད་ད། པཱ་ལགས་ལྟད་མོ་དང་བསྡད་གཅིག་པུ་རེད་ལེ། འདི་འགྲིག་འདུག་འདི་འགྲིག་འདུག་ལབ་རེད་ད། काम नहीं करना बोले तो ये बड़ा वाला गार्डन है ना, वो पूरा པཱ་ལགས་ཡ། जिम्मेदार है। དེ་ཚོ་པུ་ར་ཆུ་བླུགས་ཡ་དེ་ཚོ་པུ་ར་པཱ་ལགས་ལས་རེད་ད། ཅི་སང་སི་ཤིན་ཤིན་དེ། ལ་བུ་ཡག་ཆ་ཀེར་ད། ལ་བུ་ལ་བུ། སྐྱུར་རྫས། ད་ནི་ཡ་དེ། ད་ནི་ཡ་ཡག་ཆ་ཀེར་ད། ད་ནི་ཡ་དེ། ད་ནི་ཡ། ད་ཤིང་པི་དེ་ད། ཤིང་པི་ཡ་ད་ཟ་ཟ་ཨ་མའི་ཤིང་བཏང་ཤར། མཉམ་པོ་ཁྱོན་ཤར། སྐྱུར་རྫས། སྐྱུར་རྫས། རིན་པོ་འདི་སྐྱེར། རིན་པོ། འདི་པུ་ར་པཱ་ལགས་ཀྱི་ཆུ་བླུགས་ཚང་མ་བྱེད་བར་དུ། ཚང་མ། ལོ་དགུ་འགྲོ་ཞིག་ད་ར་ཁང་པ་ཀ་ལར་དེ་ག་ར་ཤ་ཤེར་ར། དེ་ག་ར་ཆུ་དེ་ག་ར་ཤ་ཤེར། ད་པཱ་ལགས་ལོ་གཉིས་གསུམ་བྱས་ནས། ཁང་པ་བེད་སྐོར་ཀ་ལར་ཅན་བྱས་ལ་སྟ། ས་བར་བཟོས་ལ་སྟ་ཁང་པ་ཀ་ལར། གསེར་རྩི་བཏང་ཞིག་གསེར་རྩི་བཏང་ཞིག་ཁ་ད། फुल गोल्ड डाल देगा। གསེར་སྐོར་བཏང་ཡིན་ལ་སྟེ་ནང་སྐོར་རྐུ་མ་རྒྱག་ལས་ཅི། पूरा गोल्ड डाल देगा। ད་ཀེན་ཛ་ལ་ཡིན་ད་དེ་གསེར་བཏང་ནི་གི་མི་པུ་ར་ཧང་སང་གི་འདུག་ད་ཁང་པ་བཏང་ན་ད་ཝེ། ང་ནི་བྲོས་འགྲོ་གི་ཡིན་ད། ང་ནི་དེ་ཡིན་མེད། སྐོར་ར་རྒྱག་གི་མི་འདུག་ཨ་བོ་དེ་ཨའོ། དམར་པོ་ཡོད་ན་རྒྱུག་པ་སྐོར་མི་འདུག་ནི། དམར་པོ་ལ་རྒྱུག་པ་སྐོར་མི་འདུག་ང་ལ་ར་དེ་ལ་ར་རྒྱུག་པ་ཁྱི་ནི་ཕྱིར་རོ་ཨ་བོ་དེ་ལ་བོ། ཨ་ཟེ་བ་ལ་ཆོ། ལྟ་གི་ད། Oh, big boss. Okay, okay, okay. Big boss. Okay. Loose, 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 loose. བུ་ཚོ་རྡོ་རྒྱུག་པ་རིང་པོ། ཨོ་ཡ་ད། ད། ཀ་ཅི་ར་ད་ལ་ཆི་ཞིག་ཆ་རྒྱུས་མེད་པ་ཅིག་ལ་སུ་པ་ལ་ཨའི། འདི་མ་གོ་ལ། ཨོའི་འདི་མ་གོ་ལ། ད་སུ་ཨོ་ལོ་སུ་ལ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 ་སུ། ད་ཡང་གཞས་བཏང་དེ་ནི་ཡོང་གི་མ་རེད་དོ་ཨོ་ལོ། ཨ་མ། ཨ། ཨ། སྤྲོ་ཡོ་ཁང་ཆེན་མོ་གཅིག་ལ་འགྱུར་བར་ཤོག་ལོ། སྤྲོ་ཡོ་ཁང་ཆེན་མོ་གཅིག་ལ་འགྱུར་བར་ཤོག་ལོ། གངས་དེ་ལ་ནི་སེང་གེ་འཁོར་བར་ཤོག་ལོ། གངས་དེ་ལ་ནི་སེང་གེ་འཁོར་བར་ཤོག་ལོ། སྤྲོ་ཡོ་སེང་གེ་དེ་ལ་གཡུ་སྦྲ་སྐྱེ་བར་ཤོག་ལོ། སྤྲོ་ཡོ་སེང་གེ་དེ་ལ་གཡུ་སྦྲ་སྐྱེ་བར་ཤོག་ལོ། ཆུ་མ་རུ་ལ་ཆུ་མིག་འཁོར་བར་ཤོག་ལོ། ཆུ་མ་རུ་ལ་ཆུ་མིག་འཁོར་བར་ཤོག་ལོ། སྤྲོ་ཡོ་ཆུ་དེ་ལ་ཉ་མོ་འཁོར་བར་ཤོག་ལོ། སྤྲོ་ཡོ་ཆུ་དེ་ལ་ཉ་མོ་འཁོར་བར་ཤོག་ལོ། ལགས་སོ། ཡ་གཞས་བཏང་དེ་ནས་ཡོང་གི་མ་བེད་དོ་ཨོ་ལོ། ཡ་ཨ་ད་བིག་བོས་སྐབས་ཀྱུ་བཏང་གི་བེད་དོ་ཨོ་ད་ཡོང་གི་ཡོང་གི་ཕྱིན་ན་མ་ཤི། ཨོ་ད་ལྟ་ཨ་མ་ཡི་གཞས་ཡག་པོ་དཔེ་བཏང་སོང་ཡ། ཧ་ལ་བཏང་སོང་ཡ་ཇོ་འདི་གི། ད་ཨ་ད་ཅི་ཇོ་ད་ཡི་མེན་འོང་ས་སིང་གར་ཡོད་ན་མེད་ན་ན་ང་ཅི་མེན་ཁོ་ར་ད། ཁོ་ལ་བཏང་ལ་བ་ར། ཅི་ཇོ། ད་གཞས་ཤིག་བཏང་ད། ཨ་མ་ད་ལྟ་ར་བཏང་སོང་ཡ་དཔེ་ཡག་པོ་བཏང་སོང་ད། ཀོམ་པི་ཊི་ཤན། ག་ཡིན་ནི་ད་ཡིན་འདི་མང་ཆེ་བཏང་གི་ཡོད་ཁྱོད་ར་ནམ་རྒྱུན་འོ་ར། གཞས་འདི་ད། ག་རེ། ངའི་favorite person ལ་རེད་ད་ལོ། Okay. Dedicate to my favorite person. कल रास्ते में गम मिल गया था, रख के गले में रो दिया। जो सिर्फ मेरा था, सिर्फ मेरा, मैंने उसे क्यों खो दिया। हाँ, वो आंखें जिन्हें मैं चूमता था बेवजह, प्यार मेरे लिए क्यों उनमें काफी ना रहा। हो, हमनवा मेरी, तू है तू मेरी सांस चले, बता दे कैसे मैं जीऊंगा तेरे बिना। हो, हमनवा मेरी। ཨོ་ད་ལི་རིགས་དྲན་པ་བརྗེད་ཤག་ལགས་སོ། ལི་རིགས་དྲན་པ་བརྗེད་ཤག་དགོངས་འགལ་མེད་པ་ཞིག་ད་དེ་ར་འདི་ཤག་དཔེ་ཡག་པོ་བཏང་སོང་། འདི་ཟུར་པོ་ར་བྱུས་ཚ་ཡིན་ཆེ། ཡང་དེ་ལ་ག་བ་ལ་ལ། ལ་ག་བ་ལ་ལ། ལ་ག་བ་ལ། ལ་འདི་ཌ་བལ་བྱུས་ཚ་ཡིན་ལ། ཊི་རི་པལ་བྱུས་ཡིན་ལ། པ་ལ་འགྲིག་མི་འདུག་ལ་སོ་ད། ས་ཡ་ཡ་གཅིག་དང་ཡ་ཡ་གཉིས། ས་ཡ་ཡ་གཉིས་མ་ཧེ་ས་རེ། མི་གོ་གོ་ན་ཆེ། བིག་བོས་ཀ་པི་ཏང་གི་ཏུ་ཏུ། ཡང་ད་སྐམ་བཅུག་སྐམ། པ་ལ་འདི་ག་ལ་ན་འདི་ཀ་ལར་དཀར་པོ་བྱོས་རེད་པ་ལ། སྐམ་སྐམ་ན་དཀར་པོ་མ་བྱོས་ན་ཨ་འདི་འདི་སླ་བོར་འདུག་ཨ། ནང་ལོགས་ལ་དམར་པོ་འདི་མཐོང་གི་འདུག་ཨ་ད་སྐམ་ར་ཡག་པོ་ཆགས་རེད་བྱས། ཆང་ལས་ཞིམ་པ་ལ་ཆང་མ་རོ་དེ། ཆང་རེད་བསམ་དེ་དེ། ལག་པ་ལ་འཇུས་ཏེ་ཆང་ལས་ཞིམ་པ་ལ་འགྲོ་ལ་འགྲོ་ཞིག་ཙ། ཨོ་ཁེ། ང་ཚོ་དེ་ཤ་ཤི། འདི་སོ་ལ། ཅ་ཅི་ཁྲིག་སུ་ས། ཤོལ། པ་པྲེ། ད། པ་ལ་ཤི་རུ། ད་ཉང་། འགྲིག་ཅིག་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 ཨ་ཡ་ད་རེ་ད་ཅིག་དེ་ཉིན་གུང་ཁ་ལག་དེ་ཨ་མ་དང་ཚེ་རིང་བ། ཉིན་གུང་ཁ་ལག་ཨ་ལུ་མོག་མོག་བཟོས་བསྡད་འདུག་བྱས། དེ་ཁང་པ་ག་ཅིག་ཡོད་ནང་ལོགས་ག་ཅིག་ད། ང་དེ་ཉལ་གོ་ར་བ། ང་དེ་ལ་ཉལ་གོ་ར་བ། ཨ་ནི་དེ་ཐག་དེ་པུ་ར་དེ་ནི་མ་པུ་ར་བདག་འགྲོ་འདི་སླེབས་འདུག་ར་བ་ཡ། དེ་མ་པུ་ར་བདག་འགྲོ་སླེབས་ཤི། དེ་སྒོ་བཞག་བཞག་ཉིན་འདྲ་ཆགས་འདུག་ཡ་ད། ད་འདི་པུ་ར་ཐག་དེ་ཡོད་ཕྱེད་ཀ་གང་ཟག་འདི་བཏང་ཡིན་པོ་ང་ཡ། ཚོན་བཏང་ཡ་ཡིན། ཨོ་ད་ད་ཁ་ལག་ཚར་སོང་། ད་ད་ཤི་ནས་ཁ་ལག་ཚར་སོང་ཡ། ཁ་ལག་ཚར་སོང་། ད་ཅོ་ཅོ་ཨ་ད་སྐད་བཏང་ག་འགྲོ་དེ། ཅོ་ཅོ། ཝེ། ཨོ། ཁ་ལག་ཚར་ཤོག་ཨོ། ཁོ་རང་རུམ་བཏང་རེད་ཤི། ཡག་པོ་བཏང་ཤི། བ་ལ་མང་པོ་བཙོག་པ་ཆགས་ད་འོ་དེ་སྙིང་རྗེ་མོ་འདུག་སྒོ་ག་ཅིག་བདག་ཁོ་རང་ལས་བྱུང་། སྒོ་ཕུར་ཉ་བ་ར་འོ་དེ་རེད། སྐྲ་པོ་ར། ཉ་ད་ད་ཁ་ལག་ཟ་ཤོག་ད། ཁ་ལག་ག་རེ། མོག་མོག་བཟོས། ཨོ་དྲི་མ་ཅི་ཤི། ཨོ་ཁེ། བཅོལ་བཏང་ཡ་ད། ཡ་ད་ཁ་ལག་ཟ་ག་ཤོག་ལེ་ད། ལས་ལ་མ་ལས་ལ་རེད་ཤི། ངས་ད་རྗེས་ནས་ཤོག་ཤོག་ལེ་ལས་མི་ད། ཨོ་ད་དེ་ཉིན་གུང་ཁ་ལག་ཞལ་ལག་མཉམ་པོ་གནང་དགོས་ལ་སྟེ། ཨོ་ཧོ་འདི་ག་ཇུས་རེད། ལེ་མོན། ལེ་མོན་ཇུས། ལེ་མོན། རེད་ཤག་ཆེ། ལེ་མོན། དེ་གོ། ཡིན་ན་མིན་ཊི་བླུགས་ད་ར་མིན་ཊི་ར་མ་སི་ཤ་ཡི་ད། ད་ང་ཚོ་ད་ལས་ཀ་ཨ་ད་ཚ་ད་མ་སི་ད་ང་ཡོད། ད་ང་དེ་ཆེ་ལ་བྱས་ཡིན། དང་པོ་ཁ་ལག་དེ་ཞལ་ལག་དེ་ཟ་གོ། ཉིན་གུང་ལན་ཆི་དེ་ཟ་ཡིན་ད། ཞེ་མོ། ཞེ་མོ་དེ་ཟ་ཡིན་ད། Thank you པ་ལ། མ་རྒྱལ་མ་རྒྱལ། མ་རྒྱལ། གྲོ་ཡོད་ཏོག་སྐྱེ། གྲོ་གོ་མོག་མོག་ཡག་ཞུ་རུ། སི་པན་དེ་ཞུ། སྐད་ཆ་མང་པོ་བཤད་ད་འོ་ཡ། ཁ་ལག་སུ་དེ་ཁ་སོ་མེད་ཅིང་གྲོ་ཅིང་ཁ་ལག་སོ། ཁ་ལག་ཅིག་ཕི་ལིང་དེ་རིང་དོ། ཤི་ཀ་ལ་མོ་ད་རྒན་གོག་ཞབས་བརྟན་ལ་མ་དྲངས་ན། བན་བེ་ལེན་སི། ཀླུ་ཡུལ་དུ་བ་ཁྱི་འགྲོ་ག་ཞིག་ཀླུ་ཡུལ་ཚ་ཡུལ་ལ་ཡིན་གང་། དམྱལ་བ་ལ་ལོག་པ་ད། དམྱལ་བ། བ་དམྱལ་བར་བསྡད་ཡོད་ག་བ་བསྡད་ཡོད་སུ་གང་ལ་ཤེས་མ་ད། ཞབས་བརྟན་ར་ཏིས་ཏིས་མ་བྱིན་ན་རོ། རེད་རེད། འཁོར་ལོ་67་རབ་བརྟན་ལས་ད་མ་ཞབས་བརྟན་མ་དྲངས་ག་དུས་དྲངས་དགོས་ད། ད་ཡོང་ད་ཡོང་ཡ་ལུང་ཟེར། ཐུག་རྒྱ་ཁུག་རྒྱ་ངར་ག་རེད། ངར་ཟེར་ཐབས་ཡོང་ཡ། རང་རང་མ་ཨ་ནི་སུ་ ཕྲེང་ང་གཉིས་སུ་ཨ་ནི་ག་རེད། ཕྲེང་ང་གང་དུ་ག་རེ་ཟ་ཡ་རེད། ཡི་གང་དུ་བི་ཛ་གུ་རུ་ཟ་ཡ་རེད། འདི་ཨོཾ་མ་ཎི་པདྨེ་ཧཱུྃ་ཆོས་ཀྱི་སྙིང་པོ་དེ། ཆོས་སྙིང་པོ་བེད་ཁོ་རང་དེ་ཉག་དུ་བོར། ཨོ་རེད་རེད་རེད། སེམས་ནང་། སེམས་ནང་། འདི་རེད་ད། ཇག་ཞིམ་པ་ལངས་ཡོད། ཇ་ནེ་ཏེ་མེ་ཨ་ནེ་ཏེ་མེ་ནང་ག་ཧེ། ཇ་ནེ་ཏེ་མེ་ནང་ག་ཇ་ན་ཧེ། བེ་ནེ་ཏེ་མེ་ཨ་རམ་སེ་བེ་ཏོ་དིལ་ཁུ་ཤི་ཀ་རོ། མར་གེ་ཏོ་ནང་ག་ཇ་ན་ཧེ། फिर खाओ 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 बोले कुछ पता नहीं। खाने टाइम दिल खुशी से खाना है। फक पा खाओ। खाओ। दिल खुशी से खाओ। मजाक करो। ཀེའུ་རང་མ་རང་སྡུག་མི་བཏང་ཡོང་ཟེར་བ། ཨ་ཕྲུ་གུ་བཀའ་དྲིན་ཀེའུ་ཤོད་འདུག་देखो ऐसा होता है ना, जाने का थोड़ा तंग भी होता है, लेकिन कुछ नहीं, जाने टाइम में थोड़ा दिक्कत हो रहा है मेरे को। एक्सरसाइज करना चाहिए। एक्सरसाइज से। चर्बी बढ़ गया ना, चर्बी थोड़ा निकलना है ना, आधा चीज इधर आधा, इधर आधा, 1 किलो है। ये निकल गया तो ठीक हो जाएगा ना। པཱ་ལགས། ངས་ཕྲེང་བ་སྒང་ལ་ག་རེ་རེད་ཡ། ད་ཆུ་ཚོད་སྒང་ལ་ག་རེ་ཕྲེང་བ་གཟིགས་པོ་གཟིགས་པོ་གཟིགས་པོ། གར་ས་མི་འདུག་ལ་གཟུགས་པོ་ག་རེ། ཨ་ནི་ད་རེས་བརྙན་ཐུང་དེ་དེ་ག་ས་བཤད་ཡིན། བརྙན་ཐུང་ཐུང་ཐུང་བཟོ་བསམ་སྟེ་ག་བརྙན་ཐུང་དཔེ་རིང་པོ་ཆགས་སོང་། ཨ་ནི་ད་ལྟ་རང་ང་གཟུགས་པོ་ཆུ་ཚོད་ཀྱང་སླེབས་ས་ཟིན་པ། ཨ་ནི་དེ་ཕའི་ནལ་ལུག་ཨིན་འགྲོ་ཆགས་སོང་། གང་བ་ཆེ་ངས་པེན་ཆུ་གྱོན་ཡོད། ཨ་ནི་ད་རང་ཡིན། ཨ་ནི་ཚང་མ་ལོ་སྙིང་དོན་སྤྲོ་བོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཇེ་ཧིན། བོད་རྒྱལ་ལོ།